ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ཊོ་རོན་ཊོ་གི་ཨ་ནི་ཨ་ད་ལྟ་རྒྱུ་མེད་པའི་གི་སྒྲ་སྒམ་སྐོར་ལ་ངོ་སྤྲོད་ཞུ་ན་བསམ་སོང་། འདི་དེ་ཨ་ད་ད་ལོ་གི་ཐོན་གསར་པ་ཞིག་རེད་ཤག་ཨ་ནི་འདི་ནང་ལ་ཨ་ད་དམིགས་བསལ་ག་རེ་འདུག་ཟེར་ན། འདི་ལ་ཨ་ནི་ཨ་ད་ལྟ་རྒྱུ་ཐུག་དགོས་མི་འདུག་ཨ་ནི་བྷུ་ལུ་ཊུཐ་བརྒྱུད་ནས་རེད་ཤག་འདི་ལ་ཨ་ནི་ཨ་ད་དམིགས་བསལ་ག་རེ་ཟེར་ན། འདི་གི་གོང་ཚད་དེ་རེད་ཤག་འདི་གི་གོང་ཚད་དེ་ཨ་ནི་སྒོར་མོ་4000་རེད་ཤག་4000་ལ་ཨ་ནི་སོ་སོ་གི་ཨ་ནི་སོ་སོ་སྤྲོ་སྐྱིད་དང་གླིང་ག་དང་དེ་འདྲས་ལ་ཕན་ཐོགས་ཀྱི་འདུག་ཨ་ནི་དཔེ་ཡག་པོ་ཕན་ཐོགས་ས་རེད། འདི་གི་ཨ་ནི་སྐད་དེ་ཚོ་དང་ཨ་ནི་ག་འདྲས་ཡོད་པ་ཅིག་ཨ་ནི་ང་ཚོ་གི་འདི་སྒང་ལ་ཨ་ནི་ཞིབ་ཕྲ་ཅིག་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། སྒྲ་སྒམ་འདི་ཨ་ནི་མཐུན་རྐྱེན་སྦྱར་མཁན་དེ་ང་ལ་ཨ་ནི་Click.in་ཡིན། Click.in་ལབ་དེ་ཚོང་ཁང་དེ་ཨ་ནི་ཨ་ད་རྡ་རམ་ས་ལ་གི་ཁྲོམ་གཞུང་ནང་ཡོད་པའི་གི་ཚོང་ཁང་ཅིག་རེད། ཚོང་ཁང་དེ་ལ་ཨ་ནི་དམིགས་བསལ་ག་རེ་ཡོད་ཟེར་ན། ཁོང་ཚོ་གི་ཅ་ལག་དེ་གི་དེ་ཨ་ནི་བཟོ་གྲྭ་ནས་བཀའ་འཁྲོལ་ཡོད་པ་གི་ཚོང་ཁང་ཅིག་རེད། དཔེར་ན་ཀེ་ནོན་དང་ནི་ཀོན་དང་ཨ་ནི་སོ་ནི་བྱས། ཨ་ནི་ཨ་ད་ཀུ་ཤུ་རྟགས་ཅན་བྱས། ཨ་ནི་སེམ་སང་བྱས། དེ་ཚོ་དེ་གི་དེ་ཆ་ཚང་ཨ་ནི་ཁོང་ཚོ་བཀའ་འཁྲོལ་ཡོད་པ་རེད་ཤག་ཨ་ནི་དེ་ནས་ཅ་ལག་ག་རེ་ཉོས་པ་ཡིན་ན་རྒན་ཁག་དང་ཚང་མ་བཞིན་ཏག་ཏག་ཞིག་རག་གི་རེད། ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་འདི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ད་ང་ཚོ་སྒམ་འདི་ཕྱེ་ནས་ཅིག་ལྟ་དགོས་རེད་བ། འདི་ནང་ག་རེ་ག་རེ་ཡོད་པ་བྱས། འདི་ནང་ང་ཚོ་ཞིབ་ཕྲ་ཅིག་ཨ་ནི་ག་རེ་ག་རེ་སྐད་ག་འདྲ་ཡོད་པ་དང་དེ་ཅིག་གཟིགས་དགོས་རེད་བ། དང་པོ་དེ་ལ་འདི་སྒང་དེ་ལ་ལྟ་རྒྱུ་ཞིག་སླེབས་ཀྱི་འདུག་འདི་མཉམ་དུ་ལྟ་རྒྱུ་ཅིག་ཨ་ད་ཨོགས་ཀྱི་ལྟ་རྒྱུ་སླེབས་ཀྱི་འདུག་3.5mm་གི་ཨ་ནི་ཨ་ད་TRS་གི་ཕྱོགས་གཉིས་ཀ་ལ་TRS་རེད་ཤག་འོ་འདི་འདུག་ཁ་པར་ལ་བྷུ་ལུ་ཊུཐ་ཡོད་རེད་བ། འོ་བྱས་ནས་ཨ་ནི་དགོས་ཡ་ཡོད་མ་རེད་བ། འོ་བྱས་ནས་ཨ་ནི་འདི་སོ་སོ་གི་ཨ་ནི་བྷུ་ལུ་ཊུཐ་མེད་པའི་གི་ཨ་ནི་ཨ་ད་ཡོ་ཆས་དེ་ཚོ་ཡོད་རེད་བ། འོ་འདི་འདྲས་འདུག་ད་དཔེ་བཞག་ན་ཊི་ཝི་འདྲ་བོ་དང་སོ་སོ་གི་ཨ་ད་ཊེབ་རི་ཀོ་ཌར་དང་འདི་འདྲས་ཡོད་རེད་བ། དེ་ཚོ་མཉམ་དུ་ཨ་ནི་ཁ་ཐུག་མཐུད་ན་འགྲིག་གི་རེད། གང་ཡིན་ཟེར་ན་འདི་ཚོ་ལ་ཨ་ནི་བྷུ་ལུ་ཊུཐ་ཡོད་མ་རེད་བ། འོ་འདྲ་ཞིག་རེད་ཤག་ཨ་ནི་ལྟ་རྒྱུ་དགའ་རོགས་རིང་པོ་འདུག་ཨ་ནི་མའི་ཀྲོ་USB་ཞིག་དང་ཨ་ནི་USB་ཞིག་སླེབས་ཀྱི་འདུག་འདི་དེ་ཨ་ནི་ཅར་ཇིང་ཀེ་བལ་རེད་ཤག་ཨ་ནི་སོ་སོ་གི་ཨ་ནི་བེ་ཊི་རི་ཅར་ཇི་བྱེད་དགོས་ན་འོ་འདྲ་ཞིག་རེད་ཤག་འདི་ཆ་ཚང་གང་ཡ་ལ་ཨ་ནི་ཆུ་ཚོད་3་འགོར་གྱི་འདུག་འོ་འདྲ་ཞིག་རེད་ཤག་དེ་མཉམ་དུ་མའིག་ཅིག་སླེབས་ཀྱི་འདུག་མའིག་ལྟ་རྒྱུ་དགའ་རོགས་རིང་པོ་འདུག་འདི་ནང་གཟིགས་པ་ཡིན་ན། དགའ་རོགས་རིང་པོ་འདུག་ལྟ་རྒྱུ། མའིག་གི་ལྟ་རྒྱུ་མི་ཊར་1་བྱས། གཉིས་བྱས། མི་ཊར་2་དང་ཕྱེད་ཀ་ཙམ་འདུག་མའིག་དེ། འདི་ལ་on and off་འདུག་སེ་བར་བྱས་འདུག་སི་པི་ཀར་དེ་འདྲ་ཞིག་རེད་ཤག་དེ་མཉམ་དུ་ངོ་སྤྲོད་ཀྱི་དེབ་ཞིག་སླེབས་ཀྱི་འདུག་འདི་ནང་ལ་ཨ་ནི་ག་འདྲ་ག་རེ་ག་རེ་ཡིན་མིན་ཤེས་རོགས། ཆ་ཚང་ཞིག་སྤྲད་ཤག་འདི་ནང་ལ། འདི་ནང་ལ་འདི་ཀློག་པ་ཡིན་ན་ཨ་ནི་ཆ་ཚང་ཞིག་བེད་སྤྱོད་ཡག་པོ་བཏང་ཐུབ་ས་རེད། གང་ཡིན་ཟེར་ན་འདི་ནང་ལ་ཨ་ནི་ཨ་ད་དེ་འདྲའི་ལྟ་བ་ཡིན་ན་ཞེ་དྲག་ཧ་གོ་གི་མི་འདུག་ཡིན་ནའི་འདི་ནང་ལ་རེ་རེ་ཀློག་འདུག་གོ་འདུག་ཨ་ནི་དངོས་གནས་ཁོ་རང་འདི་ནང་ལོགས་ལ་ཨ་ནི་ག་རེ་ཡིན་པ་བྱོས་ར། འོ་འདི་ཡག་པོ་ཞེ་པོ་ཅིག་ཧ་གོ་གི་འདུག་ཨ་ནི་འདི་དེ་ཡིན་གཅིག་མིན་གཅིག་ཅིག་ཀློག་ཡ་འདི་གལ་ཆེན་པོ་རེད་ཤག་ཆ་ཚང་ཞིབ་ཕྲ་ཞིག་བཟོ་ལྟ་འདི་གཟིགས་པ་ན་བཟོ་ལྟ་འདི་སྙིང་རྗེ་མོ་ཞེ་པོ་ཞིག་འདུག་མདུན་འདི་ལ་ཨ་ནི་LCD་ཞིག་འདུག LCD་འདི་ཨ་ནི་འདི་ནང་ལ་སྟོན་གྱི་འདུག་འདི་ནང་ལ་བྷུ་ལུ་ཊུཐ་ག་རེ་ཡིན་མིན་དང་དེ་ཚོ་ཆ་ཚང་ཞིག་འདི་ནང་ལ་སྟོན་གྱི་འདུག་འདི་མདུན་འདི་ལ་ཨ་ནི་སི་པི་ཀར་འདི་ཏོག་ཙམ་rough and tough་རེད་ཤག་སོ་སོ་གོ་ཁྱེར་འགྲོ་ན་ཅིག་ལམ་སང་ཨ་ནི་སྡུག་ཅག་དེ་འདྲས་སྐྱོན་བྱེད་ས་མ་རེད། གང་ཡིན་ཟེར་ན་འདི་ཟུར་འདི་ཆ་ཚང་འདི་པ་ལ་སི་ཊིག་རང་རེད་ཤག་འགྱིག་རང་རེད་ཤག་འགྱིག་ཡང་སོབ་སོབ་དེ་མ་རེད་ཤག་འགྱིག་མཁྲེགས་པོ་དེ་རེད་ཤག་འདི་དེ་ཡང་ད་ཡར་མར་འཁྱེར་འགྲོ་དུས་བདེ་པོ་ཡག་པོ་ཡོད་ས་རེད། འདི་སྒང་ལ་ཨ་ནི་ཡག་ཤོས་དེ་ག་རེ་འདུག་ཟེར་ན་འདི་ལྗིད་ཁོག་འདི་དཔེ་འདི་འདྲའི་ལྗིད་ཁོག་ཆེན་པོ་དེ་འདྲ་མ་རེད་ཤག་འདི་དེ་ང་ལྗིད་ཁོག་རྐྱང་ཅིག་ལྟ་གི་ཡིན། ཨ་ནི་ལྗིད་ཚད་དེ་གཟིགས་པ་ཡིན་ན་ཨ་ནི་ཀི་ལོ་2་ལྷག་རེད་ཤག་འདི་རྒྱབ་དེ་ལ་གཟིགས་པ་ཡིན་ན་འདི་འདྲ་ཞིག་འདུག་ཊོ་རོན་ཊོ་ལ་བྲིས་ཤག་འདི་རྒྱབ་དེ་ལ་ཨ་ནི་ཨ་ཙི་on and off་ག་ཅིག་སུ་ཝིཆ་འདུག་ཡང་སེ་པར་བྱས་ཕྱིར་བ། འདི་ལ་བེ་ཊི་རི་ཅར་ཇི་བྱེད་ཨ་ནི་པོར་ཊི་ཅིག་འདུག་ཨ་ནི་འདི་འདིར་ཤག་མའི་ཀྲོ་USB་རེད་ཤག་ཅར་ཇི་བྱེད་འདུག་ག་འདུག་འདི་གློག་དེ་འབར་གི་ཡོང་འདུག་འདི་ལ་USB་གི་ཨ་ནི་པོར་ཊི་ཅིག་འདུག་USB་པོར་ཊི་འདི་ག་ཅི་རེད་ཟེར་ན་སོ་སོ་གི་ཨ་ནི་དེབ་དེར་ཡོད་ར་པེན་ཌ་རའིབ་བརྒྱུད་ནས་གཞས་དེ་འདྲ་ཡོད་ཡིན་ན་བཏང་ཡ་ཡོད་རེད། TF་ཀར་འདུག TF་ཀར་འདི་ག་རེ་ཟེར་ན་SD་ཀར་ཆུང་བ་ཞིག་ཡོད། འོ་འདི་རེད་ཤག་ཨ་ནི་འོ་འདི་བེད་སྤྱོད་བཏང་ཡ་འདུག་འདི་ལ་ཨོགས་ཨིན་འདུག་མཐའ་མ་འདི་ལ་ག་རེ་འདུག་ཟེར་ན་མའིག་ཞིག་འདུག་མའིག་འདི་ག་རེ་ཟེར་ན་སོ་སོ་གི་ཨ་ད་མའིག་འདི་ཁ་ཐུག་བརྒྱུད་པ་ཡིན་ན་ལས་ཀ་ཁ་ཐུག་བྱེད་ཀྱི་རེད། འོ་འདྲ་ཞིག་རེད་ཤག་འདི་ལ་འདི་མའིག་འདི་ལ་དམིགས་བསལ་ག་རེ་འདུག་ཟེར་ན་ཨ་ནི་སོ་སོ་གི་ཨ་ནི་ཁ་ར་ཨོ་ཀེ་འདྲ་བོ་ཞིག་རེད་ཤག་སོ་སོ་སྤྲོ་སྐྱིད་བཏང་འདུག་གོ་འདུག་ཡང་སོ་སོ་གི་འདི་ནང་ལ་གཞས་བཏང་འདུག་གོ་འདུག་སྐད་ཅིག་ཡོད་ར། སྐད་འདི་ཨ་ནི་ཨ་ད་ཁ་ར་ཨོ་ཀེ་ཨི་ཀོ་རྒྱག་ཡ་འདུག་ཨ་ནི་སྐད་དག་པ་ཅིག་ཡོད། འོ་འདི་འདུག་འོ་འདི་ཨ་ནི་ཡག་པོ་འདུག་ཨ་ནི་སོ་སོ་ཡང་གཞས་བཏང་འདུག་གོ་འདུག་སོ་སོ་སྣང་བ་སྐྱིད་པོ་བྱས། ཨ་ནི་འདི་ག་ལ་ཨ་ནི་ཨ་ད་སོ་སོ་སྐད་ཆ་བཤད་འདུག་གོ་འདུག་མ་གཞས་བཏང་འདུག་གོ་འདུག་ཨ་ནི་ཅིག་སྐད་བརྡབ་བྱེད་འདུག་གོ་འདུག་ཨ་ནི་ཅིག་སྐད་ཡིན་ནའི་སྙན་པར་བཏང་ཡ་འདུག་འོ་འདི་འདྲ་ཞིག་རེད་ཤག་འདི་སྒང་འདི་ལ་ཨ་ནི་ཨ་ད་འདི་ཞིག་འདུག་མའིག་གི་ཝོ་ལིའུམ་བཏང་ཡ་སྐད་ཆེར་ཆུང་བཏང་ཡ་བྱས། འོ་འདི་འདུག་དེ་ལ་ཨ་ནི་ཝོ་ལིའུམ་གྱི་ཀོན་ཊོལ་འདུག་ཝོ་ལིའུམ་ཀོན་ཊོལ་འདི་ག་རེ་ཟེར་ན་སྐད་འདི་ཨ་ནི་ཆེར་ཆུང་བཏང་ཡ་བྱས་རོ། འོ་འདི་ཀོན་ཊོལ་དེ་བྱས་འདུག་ འོ་འདི་རེད་ཤག་ཨ་ནི་འདི་སྒང་འདི་ལ་ནི་ཅིག་མནན་ས་མང་པོ་ཞིག་འདུག་མཐེབ་ཀྱུ་བཟོ་འདྲ་ཞིག་འདུག་ཨ། ཆུང་ཆུང་ཆུང་མནན་མི་མང་པོ་ཞིག་འདུག་འདི་ནང་ལ་མོཌ་ཅེན་ཇི་བྱས་འདུག་འདི་ནང་ལ་འདི་ག་རེ་ག་རེ་འདུག་ཟེར་ན་ཨ་ནི་FM་རེ་ཌི་ཡོ་འདུག་འདི་ནང་ལ། ཨ་ནི་འདི་ནང་ལ་ཨོགས་འདུག་ཨོགས་ལབ་ན་དར་སྐུད་འདི་བརྒྱུད་འདུག་ར། ཨོགས་བྱས་ཨ་ནི་བྷུ་ལུ་ཊུཐ། ཁྱད་ཆོས་གསུམ་འདི་ཡོད་ན་མེད་ན་ཅིག་རེད་ཤག་འདི་ནང་ལ་ཨིན་པུཊ་བྱས་ར་སོར་སི་དེ་མི་འདྲ། འོ་འདི་གསུམ་འདུག་ཨ་ནི་འདི་ནང་ལ་ཨ་ནི་གློག་དང་འདི་ཚོ་མེད་པ་རེད་འདུག་འོ་འདི་བྱས་ཨ་ནི་ད་འདི་ནང་ལ་TWS་ལབ་ཡ་ཞིག་འདུག་TWS་ལབ་ཡ་དེ་ག་རེ་ཟེར་ན། སོ་སོ་གི་སྒྲ་སྒམ་དེ་འདྲའི་འདུག་ཨ་ནི་སོ་སོ་གི་གཅིག་པ་གཅིག་རྐྱང་ཞིག་ཡོད་པ་ཡིན་ན། ཨ་ནི་སོ་སོ་གི་གཡས་གཡོན་ལ་ཨ་ནི་ཅིག་སྐད་དེ་ཨ་ནི་དྭངས་ཡ་ཆེད་དུ་ཨ་ནི་ག་རེ་བྱེད་དགོས་འདུག་ཟེར་ན། སོ་སོ་གཅིག་དེ་བཞག་ཨ་ནི་གཅིག་ཕར་ཐག་རིང་པོ་བཞག་པ་ཡིན་ན། ཨ་ནི་TWS་མནན་པ་ཡིན་ན་ཨ་ནི་ཁོང་ཚོ་གཉིས་པེར་ཆགས་འགྲོ་གི་འདུག་ཨ་ནི་JBL་དང་དེ་ཚོ་ལ་ཡོད། JBL Connect Plus་ལབ་ཡ་དང་དེ་འདྲ་འདུག་འདི་ལ་ཡང་ཁྱད་ཆོས་དེ་འདུག TWS་ལབ་ཡ་དེ་མནན་པ་ཡིན་ན་ཨ་ནི་སྒྲ་སྒམ་དེ་འདྲ་གཅིག་པ་གཅིག་རྐྱང་དེ་འདྲ་ཨ་ནི་ཕར་ཚུར་མཐུད་ཡ་འདུག་མཐུད་པ་ཡིན་ན་སྐད་གཅིག་ལ་མ་སི་ཊར་ཆགས། དེ་སྐད་བཤད་པ་ཡིན་ན་སྐད་སི་པི་ཀར་གཉིས་ཀ་ནས་གོ་ལེ་ཞིག་འདུག་འོ་འདི་འདུག་ཁྱད་ཆོས་དེ། འདི་དེ་ཨ་འདི་ནང་ལ་པ་ལ་སི་པོའིན་ཊི་ཅིག་རེད། ཨ་ནི་འདི་གོང་ཚད་སྤར་བ་ལ་དཔེ་ཧང་སང་ཡ་རེད་བསམ་གྱི་འདུག་ངས་དེ་ཁྱད་ཆོས་དེ་འདྲ་ཡོད། འོ་འདི་རེད་ཤག་ཨ་ནི་འདི་ལ་ཨི་ཀུ་ལའི་ཛར་འདུག་ཨི་ཀུ་ལའི་ཛར་འདི་ག་རེ་ཟེར་ན་སོ་སོ་གིས་ཨ་ནི་འདི་ནང་ལོགས་ལ་ཨ་ནི་མིའུ་ཛིག་བཏང་བ་ཡིན་ན་གཞས་བཏང་བ་ཡིན་ན་གཞས་འདི་ཨ་ནི་ག་རེ་རེད་ཤག་ཇེ་ཛི་རེད། ཨ་ནི་ག་རེ་ཨ་ད་འདི་ཧིབ་ཧོབ་རེད། ཨ་ནི་ཅིག་བེ་སི་དང་མང་པོ་དེ་འདྲ་དགོས་ཡ་ཅིག་ཡོད་ར། སྐད་ཀྱི་ཨ་ནི་ཅིག་མཉམ་སྦྱར་ཅིག་ཡོད་ར། མཉམ་སྦྱར་དང་སྐད་ཀྱི་ཨ་ནི་ཅིག་མིའུ་ཛིག་གི་སྐད་མང་ང་དང་དེ་འདྲ་འདྲ་བོ་ཅིག་ཨ་ནི་ཡར་མ་ཕྱིན་ཨི་ཀུ་ལའི་ཛར་འདི་གི་དམ་མཉམ་ནས་ཨ་ནི་བདམས་ཡ་འདུག་འོ་འགྲོ། ཨ་ནི་དེ་ན་ཆེ་ནལ་སོ་སོ་ཅེན་ཇི་བྱས་དང་ཨ་ནི་FM་བྱས་ཨ་ནི་ཨོ་ཊོ་སི་ཀེན་དང་ཨ་ནི་FM་པ་ལ་སི་FM་མའི་ནས་དང་དེ་ཚོ་རེད་ཤག་འདི་ནང་FM་བི་ཡོད་ར། འོ་འགྲོ་རེད་ཤག་ཨ་འདི་དེ་ཟུར་དེ་གཟིགས་པ་ཡིན་ན་འདི་དེ་ཨ་ནི་ཆ་ཚང་ཞིག་ཨ་ནི་LED་ལའིཊ་འདུག་ཌིས་ཀོ་ལའིཊ་བྱས། ཌིས་ཀོ་ལའིཊ་དེ་ཨ་ནི་གཞས་བཏང་བ་ཡིན་ན་ཁོ་རང་ཁོ་རང་ཅིག་འབར་འབར་བསྡད་ཀྱི་འདུག་འོ་འགྲོ་རེད་ཤག་ད་ང་ཚོ་འདི་པར་ནས་གཟིགས་དགོས་ར། ད་དང་པོ་དེ་ལའིན་ལ་ཐོན་གྱི་འདུག་འདི་མནན་པ་ཡིན་ན། བྷུ་ལུ་ཊུཐ་བྱས། ལའིཊ་ལབ་ཡ་དེ་མནན་པ་ཡིན་ན་སོ་སོ་གི་འདི་ཕྱི་ལོགས་དེ་ལ་ནི་གློག་ཞིག་འདུག་འོ་འདི་སེ་ཊ་བྱས་རེད་ཤག་འདི་འདྲ་མནན་པ་ཡིན་ན་གློག་དེ་འདྲ་ཞིག་འབར་ཡོང་གི་འདུག་འོ་འདི་རེད་ཤག་ཨ་ནི་ང་ཚོ་ཡང་ད་འདི་ནང་ལ་མའིག་གཟིགས་པ་ཡིན་ན། Hello, check, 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 check. Check, check, check. Check, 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 control, check. Hello, one, two, three, check. ད་འདི་གཞས་བཏང་ན་ཡག་པོ་ཞིག་ཡོད་ས་རེད། སྐད་འདི་ཨ་ནི་བེད་ཁོ་ར། ད་བེད་འདི་སྐད་འདི་རེད་འདུག་འདི་ཨི་ཀུ་ལའི་ཛར་འདི་ཉུང་རུ་བཏང་ཡ་མི་འདུག་འདི་ནས། Hello, check, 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 check. ད་དེ་གཟིགས་པ་ཡིན་ན་ད་ཨི་ཀོ་ཁོ་རང་མི་འདུག་ཨ་ནི་དེ་སོ་སོ་གི་ཨ་ནི་ད་དཀྱུས་མ་དེ་འདྲ་ཡང་སོ་སོ་སྐད་ཆ་བཤད་འདུག་གི་འདུག་ཨ་ནི་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཨ་ནི་ད་སྐད་ད་བེད་དེ་ཨ་ནི་བེད་ཁོ་རང་ཉུང་རུ་བཏང་ཡ་འདུག་འོ་འདུག་བྱས་འདུག་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་ད་ཨི་ཀུ་ལའི་ཛར་དེ་མནན་པ་ཡིན་ན། ཨ་ནི་དེ་ཡང་པ་རེད་འདུག Hello, hello, check, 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 hello, one, two, three, check. ད་དེ་གཞས་བཏང་ན་ཨིན་ཞུ་ཡོད་ས་རེད། ད་དེ་འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་ཁྱད་ཆོས་དེ། ཨེ་འདྲ་ཞིག་རེད་ཤག་ཨ་ནི་ཡང་ད་དེ་ཁྱད་ཆོས་དེ་ཨ་ནི་རིགས་སྐད་དེ་ཚོ་སོ་སོ་གི་དེ་ནས་དེ་ཁ་པར་དེ་ནས་སྐད་བཤད་འདུག་གོ་འདུག་ཨ་ནི་སོ་སོ་ཡིན་ཡང་གཞས་བཏང་ཡས་ཀྱི་ཅིག་དབྱིངས་འདྲ་ཞིག་སླེབས་ཡོང་གི་འདུག་སྐད་བརྡབ་དེ་འདྲ་བྱེད་ར་སྙན་པོ་འདྲ་ཞིག་འདུག་ཡ་ཡ་ལགས་སོ། ཨ་ནི་ཡང་ད་དེ་ང་ཚོས་འདི་ནང་ལོགས་ལ་ཨ་ནི་ཡང་ད་གཞས་དེ་གཟིགས་པ་ཡིན་ན་གཞས་དེ་འདྲ་འདྲ་ཞིག་བཏང་ཡས་འདུག་ད་དེ་ད་བྷུ་ལུ་ཊུཐ་ཁ་པར་བརྒྱུད་ནས་འགྲོ་གི་རེད། ད་འདི་དེ་ད་འདི་ནང་ལ་ཨི་ཀུ་ལའི་ཛར་མནན་པ་ཡིན་ན། འདི་མནན་པ་ཡིན་ན་གཞས་མ་འདྲ་མ་འདྲ། ཀ་ལ་སིག་བྱས། ཇེ་ཛི་བྱས། པོབ་བྱས། ནོ་འདུག་པོབ་དང་འདི་ཞིག་ནས་ད་འདི་ཅིག་འདྲ་མི་འདྲ་མང་པོ་ཞིག་བདམས་ཡས་འདུག་འདི་ནང་ལ་སྐད་ཀྱི་ཅིག་ཡོད་རོ། རིགས་མ་འདྲ་མ་འདྲ་ཡོད་རོ། འོ་འདི་འདྲ་མང་པོ་ཞིག་བདམས་ཡས་འདུག་ འོ་འདྲ་ཞིག་རེད་ཤག་ཨ་ནི་ཨ་ད་འདི་གི་ཨ་ད་མའིག་འདི་ཚོ་ནི་ངས་ངོ་སྤྲོད་བྱས་ཚར་ཡིན། འདི་གི་ཨ་ནི་ཁྱད་ཆོས་འདྲ་ཞིག་ཨ་ནི་ཡག་པོ་འདྲ་ཞིག་ག་རེ་འདུག་ཟེར་ན། འདི་གི་ཨ་ནི་ཨ་ད་བེ་ཊི་རི་ཊའིམ་འདི་རེད་ཤག་ཆུ་ཚོད་5་འདང་གི་འདུག་འདི་ལ་ཨ་ནི་ག་རེ་འདུག་ཟེར་ན། སོ་སོ་གི་ཨ་ནི་བེ་ཊི་རི་འདི་གློག་རྫས་འདི་རྫོགས་པ་ཡིན་ན། སོ་སོ་གི་འདི་རྒྱབ་འདི་ལ་ཨ་ནི་ཨ་ད་མའི་ཀྲོ་USB་ཏར་སྐུད་འདི་བརྒྱུད། ཨ་ནི་སོ་སོ་གི་པ་ཝར་བེང་ཡོད་ར། པ་ཝར་བེང་འདི་ག་ག་བ་བཞག་པ་ཡིན་ན། འདི་ཁ་ཐུག་ག་པི་ལེ་བྱེད་བསྡད་ཀྱི་འདུག་འབར་བསྡད་ཀྱི་འདུག་ཨ་ནི་དཀའ་ངལ་མི་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་སོ་སོ་གི་པར་པར་བྱས་ནས་ཨ་ནི་བེ་ཊི་རི་ཅར་ཇི་བྱེད་ཀྱི་བྱེད་ཀྱི་མཉམ་དུ་ཨ་ནི་གཞས་འདི་བེད་སྤྱོད་བཏང་ཡ་འདུག་འདི་དེ་ང་ཚོས་ཨ་ནི་ཨ་ད་ཨ་ནི་སྐད་འབོད་དང་དེ་འདྲས་ལ་འགྲོ་འདུག་དང་། ཨ་ནི་སོ་སོ་གི་ཅིག་མི་མང་ཨ་འདྲས་མི་མང་པོ་འཛོམས་ས་དང་དེ་འདྲས་ལ་ཨ་ནི་ཅིག་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་དེ་ཡང་ད་ང་ཚོ་གི་མི་ཚོགས་ད་20་འདྲ་བོ་ཞིག་ད་བརྩིས་པ་ཡིན་ན་20 30། འོ་འདི་ཚོའི་ཆེད་དུ་ཨ་ནི་ཡག་ཐག་ཆོད་འདུག་འདི་ལ་ཨ་འདྲ་སྒྲ་སྒམ་འདི་ཨ་ནི་གཅིག་གཉིས་མཉམ་དུ་ཐུབ་པ་ཡིན་ན། མཉམ་དུ་ཨ་འདྲ་TWS་གི་བརྒྱུད་ནས་ཐུབ་པ་ཡིན་ན། ཨ་ནི་དེ་དེ་ཡང་སྐད་དེ་ཡང་ཆེར་འགྲོ་ཡ་དང་ཨ་ནི་ཁྱབ་ཆེར་འགྲོ་ཡ་རོ། འོ་འདུག་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་དེ་ཡང་ད་བྷུ་ལུ་ཊུ་ཐི་ཝར་ཞན་5་སྒང་ལ་རེད་ཤག་ཨ་ནི་ཐོན་གསར་པ་དེ་སྒང་ལ་རེད་ཤག་འོ་འདི་དཔེ་ཡག་པོ་འདུག་འདི་ལ་ཨ་ནི་ཡང་ད་མཐའ་མ་དེ་ཁྱད་ཆོས་ག་རེ་འདུག་ཡག་པོ་འདུག་ཟེར་ན། འདི་གི་གོང་ཚད་དེ་ཨ་ནི་སྒོར་མོ་4000་འདྲ་ཞིག་བརྒྱབ་ཤག་སྒོར་མོ་4000་ལ་འདི་གི་ཨ་ནི་ཡང་ད་སྒོར་མོ་4000་ལ་ནི་ཨ་ནི་ཡང་ད་འདི་གི་གོང་ཚད་དེ་ཨ་ནི་གསར་པ་དེ་གཟིགས་དགོས་ཡིན་ན། ངེད་ཀྱི་འདི་བ་དེ་ལ་ནི་ཁ་བྱང་སྤྲད་བཞག་ཡོད། འདི་བ་དེ་ལ་ནི་ཁ་བྱང་དེ་ནས་ནི་ཨ་ནི་གཟིགས་རོགས་གནང་། འདི་བ་དེ་ཁ་བྱང་དེ་ནང་ལ་ཨ་ནི་ཡང་ད་གོང་གསར་ཤོས་དེ་ག་ཚོད་ཡོད་མེད་དང་དེ་ཆ་ཚང་ཞིག་དེ་ནང་ལ་གཟིགས་ཡ་ཡོད་རེད། ལགས་སོ། ཨ་ནི་དེ་རིང་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་བྱེད། འདི་ནང་ལ་ཡང་སོ་སོ་གི་ཡང་དེ་འདྲའི་དྲི་བ་དང་དེ་འདྲའི་ཡང་སོ་སོ་གི་ཡང་ཅིག་བསམ་ཚུལ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཀོ་མེན་ཊི་བོག་སི་ཡོད་ར། ཀོ་མེན་ཊི་བོག་སི་ནང་ལ་ཨ་ནི་རྒྱབ་རོགས་བྱེད། ཀོ་མེན་ཊི་གང་མང་མང་སྤྲད་རོགས་བྱེད། ཨ་ནི་ངེད་ཀྱི་འདི་སྒང་ལ་གང་མང་མང་གང་ཐུབ་ཐུབ་ངེད་ཀྱིས་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། བོད་རྒྱལ་ལོ། मेरी जिंदगी संवारी, मुझको गले लगा के, बैठा दिया पलंग पे, मुझे खाक से उठा के, यारा तेरी यारी को मैंने तो खुदा माना, याद करेगी दुनिया। Thank you. मेरा।